མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་བཟོ་ཡས་དེ་འདི་ཡིན། ང་ཚོ་ས་རཱ་མཐོ་སློབ་ལ་ད་ལྟ་ས་རཱ་གཞོན་ནུ་རུ་ཁག་གི་ཨ་ནི་གཞུང་ཁྲིད་ཡིག་གཟུགས་ཟབ་སྦྱོང་ཅིག་འདུག་གོ་སྒྲིག་ཞུས་ཡོད་རེད། ཨ་ནི་འདི་གི་ད་ལྟ་ཟབ་ཁྲིད་གནང་མཁན་དེ་ཡང་ཨ་ནི་རྩེ་དྲུང་ཟུར་པ་རྒན་བྱམས་པ་བསྟན་འཛིན་ལགས་འདུག་ཆགས་ཀྱི་ཡོད་རེད། ཨ་ནི་ངེད་ཀྱིས་འདི་ཟབ་སྦྱོང་འདི་ཨ་ནི་དཔེ་གལ་ཆེན་པོ་ཞིག་མཐོང་སོང་ར། གང་ཡིན་ཟེར་ན་ད་ལྟ་དུས་ཚོད་ལ་ད་ང་ཚོ་ཚང་མ་གློག་ཀླད་དང་འཕྲུལ་ཆས་མང་པོ་ཞིག་བེད་སྤྱོད་བྱེད་ཀྱི་ཡོད་དུས། ཨ་ནི་ཡིག་གཟུགས་འདུག་སེ་ལག་པས་བྲིས་ཡས་འདི་ཨ་ནི་ཉུང་རུ་ཉུང་རུ་འགྲོ་གི་ཡོད་ར། བྱས་ཙང་སྟོང་ཆ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ར། དེ་འདྲའི་གི་དུས་ཚོད་ཅིག་ལ་ཨ་ནི་ཟབ་སྦྱོང་དེ་འདྲའི་ཅིག་གོ་སྒྲིག་ཞུ་ཐུབ་པ་དེ་ཨ་ནི་ངེད་ཀྱིས་དཔེ་ཡག་པོ་མཐོང་སོང་ར། ཨ་ནི་འདི་ལ་རྗེས་སུ་ཡི་རང་དང་ཨ་ནི་ག་རེ་དགའ་སྤོབས་སྐྱེ་དགོས་པ་འདྲ་ཞིག་མཐོང་སོང་། བྱས་ཙང་འདིའི་གི་སྐོར་ལ་ངེད་ཀྱིས་བརྙན་ཐུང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 ་བཟོ་གི་ཡོད། ཨ་ནི་ལྷན་རྒྱས་ཚང་མ་སྤྲོ་པོ་གནང་རོགས་གནང་། དེ་ཞིག་ད་དེ་སྐུ་ངོ་ཏཱ་ར་ལགས་ཕྱག་བྲིས་ཡིན་ཟེར་བ་ཅི། རེད། ཨ་ནི་ང་རང་ཚོ་ད་བོད་ཡིག་གི་ཨ་ནི་མི་གཙོ་ཐོག་མ་ཞང་ཞུང་སྨར་ཡིག་ཟེར་ཡ་དེ་ཨ་ནི་ཐོན་མི་སམ་བྷོ་ཊས་བཟོ་བཅོས་གནང་ནས་ཨ་ནི་དབུ་མེད་དེ་བྱུང་བ་རེད་ཟེར་གི་བ་རེད། དབུ་མེད་དེ་མགྱོགས་པོ་བྲིས་པའི་སྒང་ལ་ཨ་ནི་དབུ་མེད་ག་ས་དབུ་ཅན་དེ་མགྱོགས་པོ་བྲིས་པའི་སྒང་ལ་ཨ་ནི་དབུ་མེད་དེ་རང་བཞིན་བྱུང་བར་ཚུལ་ཡོད། ཡིན་ནའི་ཅིག་གི་ཆོས་ཀྱི་ཚིག་དང་ཞེ་དྲག་གི་ནི་ཡག་པོ་ཅིག་བེད་སྤྱོད་ཞེ་པོ་ཅིག་མེད་པའི་སྒང་ལ་ཨ་ནི་རྒྱ་གར་ཡི་གེ་ལ་དཔེ་བྱས་ཏེ་རྒྱ་གར་གྱི་ཨ་ནི་བརྡ་དག་དེ་ཚོ་འདི་ནང་བྱས་ཡར་རྒྱས་བཏང་བྱས་ད་ང་རང་ཚོའི་ཡི་གེ་དེ་དངོས་གནས་རང་ནས་ད་རེས་ཁ་སང་འཛམ་གླིང་གི་ཐོག་ལ་ཡ་ཡིག་རིགས་མང་པོ་ཅིག་ཡོད་པའི་ཐོག་ནས་ཨ་ནི་འདི་དུས་ད་རྙིང་པ་མང་པོ་དེ་དུས་ཐོན་འདི་དགོས་ནས་གཙོ་བོ་བོད་རང་ལ་བྱས་པ་ཡིན་ན་བོད་པ་རང་ལ་ཡིག་གཟུགས་བརྒྱ་ཙམ་བྱུང་བར་ཟེར་གྱི་འདུག་འདི་དུས། ཀམ་ལ། གཞུང་ཡི་གེ་རེད། དེ་ཚོ་རྒྱལ་པོའི་ཡི་གེ་རེད། འོ་དེ་ཟེར་གྱི་ར། དེ་འབྲུ་ཚ་ལ་སྤྱིར་བཏང་དང་པོ་འབྲུ་ཚ་བྲིས་ཀྱི་ཡོད་མ་རེད་ཟེར་གྱི་རེད། འབྲུ་ཚ་བྲིས་ན་ག་རེ་བྱེད་ཀྱི་རེད། ཨ་ནི་ཡིག་གཟུགས་ཤོར་འགྲོ་གི་རེད་ཟེར་གྱི་རེད། འབྲུ་ཚ་བྲིས་ཀྱི་ཡོད་མ་རེད་ཟེར་གྱི་རེད། འབྲུ་ཚ་སློབ་ཡས་ལོ་ཚོད་ཞེ་དྲག་ཡོད་མ་རེད། སོ་སོས་སྦྱང་ཡས་རེད་མ་གཏོགས། འབྲུ་ཚ་སོ་སོས་སྦྱང་དགོས་རེད་ཞེ་དྲག་བསླབ་ཀྱི་མ་རེད། ད་ད་ག་ནང་བཞིན་གྱི་ཁྱུག་དང་དེ་ད་ང་ཚོ་དུ་བ་ལ་ལ་ཞིག་ཡིན་གཅིག་དེ་ཡོང་གི་མིན་ན་སོ་སོའི་སྨྱུ་གུ་བྲིས་ན་བྱེད་ཀྱི་རེད་བ། ཨ་ནི་ཕར་ཆོས་རྒྱལ་ཡོད་རེད་བ། སོ་སོའི་སྨྱུ་གུ་བྲིས། སྨན་ནོར་དུ་སྨན་ནོར་དུ་ཁ་ཐུག་མེད་འདུག་འོ་དེ་ཉེན་ཁ་ཐུག་དེ་ནས་སྤྱིར་བཏང་ད་ནོར་གི་མི་འདུག་ཡང་ལྟ་ན། དེ་གན་ཐུག་མ་བྱེད། སྨན་ཞབས་ལྷག་སྒྲོན་ལགས་ཀྱི་ཡིག་གཟུགས། སྨན་ཞབས་ལྷག་སྒྲོན་ལགས། ཨོ་དེ་སྨན་ཞབས་ལྷག་སྒྲོན་ལགས་བྱས། སྣག་ཚ་ཡག་པོ་བསྡད་མི་འདུག་ཨ། ཕྱི་མིག་ཚོ། དེ་ཕྱི་མིག་ཡི་གེ་བྱམས་མདོར་ཡིག་གཟུགས་འགྲོ། བཀྲ་ཤིས་རབ་བརྟན། ཀམ་བཀྲ་ཤིས། ངའི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཡ། ཝེ། སྨྱུ་གུ་ཞིག་རྒྱ་ཆེན་པོ། འདི་མ་ཡིན་པ་བྱས་རེད། ཨོ་དེ། འདི་ནི་འདི་བྱས་ཡོད་ཀི་ཅིག་པ་ཅིག་ཟབ་སྦྱོང་འདི་བྱ་བ་རང་སྒྲུབ་བྱས་པ་ཡིན། བྱས་ཙང་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེའི་རྗེས་ལ་ཡང་ང་རང་ཚོ་ཨ་ནི་ད་རིང་གི་སྐུ་མགྲོན་གཙོ་བོ་སྐུ་ངོ་བྱམས་པ་བསྟན་འཛིན་མཆོག་དང་ལྷན་དུ་ཨ་ནི་ཚོགས་བཅར་བ་རྣམས་ཨ་ནི་སྐུ་པར་དེ་ཡང་། ལགས་སོ། ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། ཨ་ནི་ཡང་དེ་རིང་གི་བརྙན་ཐུང་འདི་དུ་ད་ག་རང་ཙམ་བཞག་གི་ཡིན། ཨ་ནི་ཡང་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཐུགས་རྗེ་ཆེ།